སྒོ། གྲོས་ཚོགས་ཀྱི་སྒོ་གསར་པ་བཏོན་ནས་ད་ལྟ་བར་དུ་ཚང་མ་གི་སྙན་པོ་རྐྱང་རྐྱང་བཤད་སོང་། ངས་དེ་སྙན་པོ་སུ་གཅིག་ལ་ཡོང་གི་མ་རེད། གསན་རོགས་བྱས། མཇུག་ལ་འདོད་པ་མ་ཁེངས་ན་དགག་ལན་བརྒྱབ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ངས་དེ་བསམ་ཚུལ་ཡིན། ཕར་ཕྱོགས་ལ་སྐྱོན་འཛུགས་མེད། སྐྱོན་བརྗོད་མེད། དེ་ཡིན་དུས། ད་གཙོ་བོ་དེ་ག་རེ་ཡིན་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་གཞིར་བཟུང་། རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་དུས། ཨ་ནི་2026ལོ། 2016དང་2021ནང་བཞིན་མ་ཡོང་བའི་ཆེད་དུ། རེ་བ་དེ་བཟང་ས་ནས་རྒྱག་གི་ཡོད། གྲ་སྒྲིག་སྡུག་ས་ཟེར་ཡ་དེ། ད་ཐད་ཀར་ཞུ་གི་ཡིན། དུས་ཚོད་མང་པོ་མེད་དུས། དང་པོ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ལ་ཞུ་ཡ་ཡིན། ང་རང་གི་བསམ་ཚུལ་དེ་ཞུ་ཡ་ཡིན། 2016ལོ་གི་སྤྱི་ཟླ་བཞི་པའི་ཚེས་5ཉིན་མོ་དེ་ལ། ང་ཚོ་བཀའ་སྤྱི་གཉིས་ལ་ཡི་གེ་དོན་ཚན་བཞི་འཁོད་མཁན་ཅིག་ཡིག་ནོར་ལུང་པ་གང་བསྡད་རྒྱུ་ཅིག་དང་། དེ་དང་མཉམ་དུ་བཀའ་ཟུར་ཚོགས་ཟུར་གྱི་ཚོགས་པ་ཅིག་བཙུགས་བྱས་ནས། ཨ་ནི་ཡར་མར་ག་བ་ག་ས་ལ་ཁྲིད་བྱས་ནས། ཨ་ནི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་སོང་། གཉིས་པ་དེ། དེ་གི་མཇུག་ལ་ལོ་ལྔ་ཡི་རྗེས་ལ། 2021གི་སྤྱི་ཟླ་བཞི་པའི་ཚེས་8ཉིན་མོ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་བཅར་འདྲི་ལ་དང་ལེན་བྱས་པ་དེ་ལ་བརྟེན་ནས། ཨ་ནི་ང་ཚོའི་སྤྱི་ཚོགས་འདིའི་ནང་ལ་གང་ལ་གང་འཚམ་གྱི་གོམ་པ་འགྲོ་བསྡད་ཡ་དེ་ཚང་མ་འཐོར་བཅུག་ནས། ཨ་ནི་སྤྱི་ཚོགས་ཆ་ཚང་དེ་འཁྲུག་སོང་། དེ་ཡིན་དུས་ད་མ་འོངས་པ་དེ་འདྲ་མ་གནང་རོགས་གྱིས། ང་རང་གི་མཐོང་ཚུལ་རེད། རིན་པོ་ཆེ་ཁོ་རང་གིས་སྔོན་མ་གསུངས་ཡོད་རེད། ཁྱེད་རང་བཀའ་བློན་ཁྲི་པ་བྱོས་ཚར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཕལ་ཆེར་མི་ཡོད་མ་རེད་མདོག་མདོག་བྱས་ནས། ཟམ་གདོང་རིན་པོ་ཆེ་རང་བཀའ་བློན་ཁྲི་པ་འཁུར་ཡག་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་བྱེད་རོགས་བྱེད་ཟེར་ནས་སྐད་ལུང་པ་གང་བརྒྱབ་རེད། དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། ཁ་ཤས་ཀྱིས་ཡར་ག་རེ་ཞུས་ཡོད་རེད་ཟེར་ན། སློབ་སྟོན་པ་གནང་རོགས་བྱེད་ཟེར་དུས། ང་རང་གི་ལས་ཀ་བྱེད་པའི་རིང་ལ་འཇོན་ན་འཇོན་རེད། དེ་ཕན་ཆོད་ལ་ཐག་པ་འཐེན་ཡ་དང་། ཨ་ནི་རྒྱབ་ལོགས་ནས་འགྲེལ་བཤད་རྒྱག་ཡ་དེ་ལ་འདོད་པ་མེད་གསུངས་རེད། ཡིན་ན་གནས་ཚུལ་དེ་འདྲ་ཅིག་ཆགས་སོང་། ཁྱེད་ཀྱིས་འགུལ་སྐྱོད་ཅིག་བཏང་བ་ལ་བརྟེན་ནས་བྱུང་སོང་ཞུ་ཡ་ཡིན། ད་ད་ལྟ་རིན་པོ་ཆེ་གིས་དཔེ་ཆ་ཁྲིད་མཚམས་ལ་བཞུགས། བསྙེན་སྒྲུབ་གནང་བཞུགས་བསྡད་ཡོད་ས་རེད་བསམ་བསམ་བྱས་དུས། ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སླེབས་དུས་ཛར་ཐོན་ཡོང་གི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲྭ་པ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་གང་བསྡད་ཤག་ཡིན་ན་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཁ་ལ་རེ་རེ་ཡོང་། སྤྱི་ཚོགས་ཆ་ཚང་དཀྲུག་བཞག་པ་ཡིན་ན་འགྲིག་བསྡད་ཀྱི་འདུག་དེ་ཡིན་དུས་ད་2026ལོ་དེ་མ་གནང་རོགས་གྱིས་ཟེར་ནས། དེ་ཞུ་འདོད་བྱུང་སོང་། གསན་མཁན་བཅས་ཀྱིས་གསན་དགོས་ཀྱི་རེད། གཉིས་པ་དེ། ད་འདོད་ན་འདྲ་མ་འདོད་ན་འདྲ། དེ་ལ་མི་500ཡོད་ཟེར་གྱི་ཡོད་རེད། དེ་རྒྱབ་ལ་ང་ཚོ་སྤྱི་འཐུས་མང་པོ་ཡོད་རེད། མང་པོ་ཡོད་རེད་ད། རྫིག་པོ་བཤད་ཀྱི་འདུག་བ། དེ་ལ་གལ་གང་གྲ་འགྲིག་པོ་ཚགས་ཚུད་པོ་ཡོད། ད་ང་མ་ཤེས་རང་ཤེས་ཆགས་སོང་ད། མང་པོ་ཡོད་རེད། མདང་དགོང་མཛད་སྒོ་ཚོགས་རེད། དེ་དང་འབྲེལ་བའི་ཐོག་ཚིག་གཅིག་གཉིས་ཞུ་གི་ཡིན། དེའི་ནང་ལ་ཤེས་རིག་བཀའ་བློན་ཟུར་པ་ཅིག་ཕེབས་ཡོད་རེད། བོད་ཡིག་བོད་སྐད་བདག་པོ་རྒྱག་དགོས་གསུངས་ཡོད་རེད། ཁྱེད་རང་ཚོ་འདོད་པ་ཚང་མ་ལ་རྒྱབ་སྐྱོར་ཡོད་གསུངས་ཡོད་རེད། ཁོ་རང་ཚོ་སྣེ་ཁྲིད་མཁན་དེ་ཚོ་གིས་ཆོས་ལུགས་སྤྱི་འཐུས་དགོས་ཀྱི་མེད། མདོ་སྟོད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ཟེར་རེད་མ་གཏོགས་ཀྱི། དེའི་ནང་ལ་གཞན་པ་དེ་ཚོ་གིས་འགྲིག་བསྡད་འདུག་ཟེར་རེད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་རིམ་པ་བཞིན་བྱེད་ཡ་ནང་ལ་གྲོས་ཚོགས་ཀྱི་གྲུབ་ཆ་ཆ་ཚང་ནས་ཡོང་དགོས་རེད་མ་གཏོགས་དེ་ཡོད་མ་རེད། དེ་ལ་འདོད་པ་ཡོད་ན་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་གསུངས་ཡོད་རེད། ཟུར་པ་དེ་གིས། དེ་ཡོད་ན། ཁོང་ཤེས་རིག་བཀའ་བློན་གནང་བ་རེད། ཁོང་གི་ནང་མི་ནང་ལ་བོད་སྐད་སྦྱང་མཁན་ག་ཚོད་ཡོད་རེད། བོད་ཡིག་ཤེས་མཁན་ག་ཚོད་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་ཁོང་གི་ནང་མི་ནས་བོད་ཀྱི་ཐོག་ལས་ཀ་གནང་མཁན་ག་ཚོད་ཡོད་རེད། དེ་རྩིས་རྒྱག་དགོས། ཁྲིམས་ཞིབ་པ་བསྐོ་ཡ་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཁྲིམས་ཞིབ་པ་གི་འོས་ཆོས་1991ནས་གཏན་ལ་ཕབ་བཞག་རྒྱུ་དེ་བསྡད་ཡོད་རེད་མ་གཏོགས། ཁྲིམས་ཞིབ་པ་མི་དགོས་ལབ་ཡ་སུ་གཅིག་གིས། ང་ཚོ་གྲོས་ཚོགས་འཐུས་མི་སུ་གཅིག་གིས་ལབ་ཡོད་མ་རེད། ད་ད་ལྟ་བར་དུ། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ས་དེ་ཁྲིམས་ཞིབ་པ་མ་དགོས་རེད་ཟེར་ཡ་གི་ཚིག་དེ་ཡོང་ཡ་གི་བཟོ་འདྲ་ཅིག་བྱེད་ཀྱི་འདུག་བ། དེ་ཡིན་དུས་དེ་ལ་ཐུགས་ལ་བཞག་དགོས་འདུག་ཞུ་ཡ་གཅིག་ཡིན། གཅིག་དེ་ཕུར་པ་སྟོབས་རྒྱལ་ལབ་ཡ་དེ་རེད། མདང་དགོང་གཏམ་བཤད་བྱེད་ཀྱི་འདུག་བ། དེ་ནང་ལ། བསམ་བློ་ཡག་པོ་གཏོང་དགོས་རེད། ད་རྙོག་དྲ་ག་བ་ཡོད་མགོ་ལ་ཡོད་རེད་ད། ཤི་ལ་ཀླུ་འདྲེ་དབང་རྒྱལ་གྱི་དེབ་ནང་ལ་བཙོན་ཁང་ནང་ལ་མི་25རྐྱེན་འདས་ལ་འགྲོ་ཡག་གི་རྐྱེན་རྩ་དེ་ཚེ་རིང་སྟོབས་རྒྱལ་ལ་ཐུག་ཡོད་ཟེར་ཡ་མི་དེ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་བཅས་ཀྱིས་བཙོན་ཁང་ནང་ལ་བཞུགས་མྱོང་མཁན་བཅས་ཀྱིས་མཚན་འབོད་དགོས་མ་རེད། དེ་མི་དེ་མིང་འབོད་མ་ཡོང་མ་གཏོགས་དེ་བཙོན་ཁང་ནང་ལ་ཡག་པོ་ཁྱོན་ནས་བྱས་ཡོད་མ་རེད་ད་ཟེར་ཡ་མི་དེ་རེད། དེ་ནང་བཞིན་དྭངས་ཤ་ཡོན་ཏན་རྒྱ་མཚོ་འདུག་བ། བཤད་སོང་བ་མང་པོ། འཐབ་ཕྱོགས་གཅིག་གྱུར་གྱི་ལོ་རྒྱུས་དང་བཤད་སོང་བ། སྐབས་12་13གྱི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། རྒྱ་མིའི་འོག་ལ་འགྲོ་གི་ཡིན། འགྲོ་ཐུབ་ཀྱི་ཡོད། དབུ་མའི་ལམ་ནས་དཔེ་དྭངས་མ་དྭངས་རྐྱང་ཡིན་ཟེར་མཁན་དེ་རེད་ད། ཡང་ང་ཚོ་ལ་ཚུར་བཙུགས་དུས་རྒྱ་མིའི་དངུལ་ཟ་ཡོད་ཀྱི་རེད་ཟེར་གྱི་འདུག་བ། གྲྭ་ཆས་གོན་མཁན་དེ་ཚོ་གིས། འོ་དེ་ཚོ། མགོ་དེ་ཚོ་ལ་བཞག་ནས་ང་ཚོ་ལས་འགུལ་དེ་ཡག་པོ་ཡོང་གི་མ་རེད་ད། དེ་ཚོ་ལ་ཚང་མ་གིས་ཐུགས་བསམ་བཞེས་རོགས་གྱིས། དེ་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་འདྲ། ཚོགས་གཙོ་ཚོགས་གཞོན་རྣམ་པ་ཡིན་པ་ན་འདྲ། བཀའ་མོལ་གསུང་སྟངས་ཡག་པོ་གནང་རོགས་གྱིས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ཁ་སང་རང་བཙན་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཟློས་གར་ཚོགས་པ་ལ་གཏམ་བཤད་ཅིག་གནང་སོང་བ། སྤྱི་འཐུས་དང་སུ་ཡིན་ན་གོ་བསྡུར་བྱས་ནས་གནང་དགོས་སོང་། ཁོང་གིས་གཏམ་བཤད་གནང་བ་དེ་བཀའ་ཤག་རྣམ་པ་གོ་བསྡུར་བྱས་ནས་ང་ཚོ་དེ་འདྲ་བཤད་དགོས་འདུག་ སྤྱི་འཐུས་ལྷན་ཚོགས་ལ་དེ་སྐྱོན་བརྗོད་དེ་བྱེད་དགོས་འདུག་ཟེར་ནས་གོ་བསྡུར་བྱེད་ཆོག་རེད་དམ་མ་རེད། དེ་འདྲ་གི་ཁ་ཁྲིད་འགྲོ་གི་འདུག་དཔལ་ལྡན་ཚོགས་གཙོ་གཞོན་པ་གིས་ཨ་རིའི་རླུང་འཕྲིན་ཁང་ལ་སྤྱི་འཐུས་དེ་ཚོ་སྐད་ཤེས་མི་ཤེས་སྐོར་མི་མང་གི་བསམ་དགོས་རེད་ད་ཟེར་ཚིག་ནག་པོ་བྱས་གདོང་དཀར་པོ་བྱས་ནས་མང་པོ་གསུངས་སོང་ཨ། སྟོབས་ཆེན་རྒྱལ་ཁབ་20ཐམ་པ་གི་ཚོགས་འདུ་ཚོགས་དུས་ཚང་མ་རྒྱ་ཡག་སྐད་རྒྱག་གི་མི་འདུག་ཨ། རྒྱལ་ཁབ་སོ་སོ་སྐད་རྒྱག་གི་འདུག་ཨ། འོ་དེ་འདྲ་བྱས་ནས་འཁྲུག་གི་འདུག་ད། དཔེར་ན་ང་ཚོ་ས་གནས་འཐུས་ཚོགས་ལ་ཟབ་སྦྱོང་སྤྲད་ག་འགྲོ་ཡག་སྐད་ཆ་བྱེད་དུས་སྤྱི་འཐུས་ལྷན་ཚོགས་ཀྱིས་ཤེས་ཀྱི་རེད་བ། ས་ལུ་ག་ར་ལ་ས་གནས་འཐུས་ཚོགས་ཟབ་སྦྱོང་སྤྲད་ག་ང་དང་སྤྱི་འཐུས་གཅིག་སོང་ཟེར་དུས། ཁོ་སྤྲད་མཁན་རེད་འདུག་ཡོང་གི་མེད་ཟེར་ནས་གཞིས་ཆགས་བཅད་ནས་ཡོང་མེད་བ། དེ་ང་རང་ཚོ་མི་དེ་ཚོ་གི་ཕུགས་ལ་འཛུལ་གནས་ཚང་ཡ་འདྲ་མི་འདྲ་བྱས་དེ་ཚོ་བྱེད་བསྡད་ས་མི་དེ་ཚོ་གི་བྱེད་ཀྱི་ཡོད་རེད་ད། དེ་ཡིན་དུས་ང་ཚོ་ཚང་མ་གི་ཐུགས་བསམ་བཞེས་ནས་དངོས་གནས་ཀྱི་བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་ན་ད་དགའ་ཆེན་ལབ་ཚར་འདུག་ད་ཚང་མ་གི་ཐུགས་བསམ་བཞེས་དགོས་རེད་ད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་མིན་ལབ་ཡོད་མ་རེད་ད། བཅའ་ཁྲིམས་བསྐྱར་བཅོས་ཞིབ་འཇུག་ཚོགས་ཆུང་བཙུགས་ཡོད་རེད། གྲོས་ཆོད་བཞག་ཡོད་རེད། གྲོས་ཆོད་ནང་སྤྱི་ཟླ་2པ་ཚུན་ཆོད་ཚར་དགོས་ཟེར་གྲོས་ཆོད་དགོངས་དོན་བཞག་ཡོད་རེད། ཕུལ་ཚར་ཡིན་ཟེར་ནས་རྣམ་འགྱུར་སྟོན་གྱི་ཡོད་རེད། ཁ་ཤས་གསར་འགྱུར་ནང་ཐོན་ཚར་འདུག་བ། དེ་རིང་སྤྲད་ཚར་ཡོད། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ག་རེ་བྱས་ན་མ་བྱས་ན་ཟེར་ནས། བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་དེ་གྲོས་ཚོགས་ཀྱི་གསོག་འཇོག་ཁག་ལ་མ་སླེབས་བར་དུ་ཚོགས་ཆུང་བཙུགས་བཞག་རྒྱུ་ལ་བགྲོ་གླེང་བྱེད་ཆོག་གི་མ་རེད་ད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་འདུག་བ། དེ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་རེད། ཁོ་འགྲོ་སྟངས་གཅིག་བརྒྱུད་ནས་ཡོང་གི་རེད་གསུངས་ནས་གསུངས་འདུག་འོ་དེ་ནང་བཞིན་རེད་མ་གཏོགས་ཀྱི། ཚོགས་གཙོ་གིས་ཚོགས་ཆུང་གི་ཚོགས་གཙོ་ཡིན་པ་ན་ཚོགས་མི་ཡིན་པ་ཡིན་ན་འདྲ་དེ་སྐོར་ལ་མཐོ་ཤས་དམའ་ཤས་བྱས། དེ་ཚོ་གི་མི་མང་ལ་རྣམ་འགྱུར་སྟོན་མཁན་དེ་འདྲ་སྤྱི་ཚོགས་ཚང་མ་དེ་དཀྲུག་གི་འདུག་ཨ། འོ་དེ་ཚོ་ལ་ངེས་པར་དུ་ཐུགས་ལ་བཞག་དགོས་ཀྱི་འདུག་དེ་གཅིག་ཞུ་གི་ཡོད། ད་སང་ཉིན་གནངས་ཉིན་སྤྱི་འཐུས་ཁ་ཤས་ཀྱིས་འགྲོ་གི་ར་ཡང་། དེ་ཚོ་ལ་མི་500ལ་ཐུག་ག་འགྲོ་གི་ར། དེ་དུས་འགན་མཉམ་དུ་འཁུར་དགོས་རེད་མ་གཏོགས་ཀྱི་ང་ཚོ་དཀར་པོ་ཡིན་ཁོ་ཚོ་ནག་པོ་ཡིན་མདོག་མདོག་བྱས་ནས་འགྲོ་ས་གང་ཡང་ཡོད་མ་རེད་ད། བཅའ་ཁྲིམས་བསྐྱར་བཅོས་བྱེད་མ་ཐུབ་ན་ང་ཚོ་ཚང་མས་བྱེད་ཐུབ་ཀྱི་མེད་རེད་མ་གཏོགས་ཀྱི་མི་གཅིག་གཉིས་སུ་བཀག་བཞག་རྒྱུ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ད། འོ་དེ་ཡིན་དུས་དེ་ཚོ་ཚང་མ་ཐུགས་ལ་བཞག་དགོས་ཀྱི་འདུག་ད་དེའི་ནང་ལ་དཔེ་མང་པོ་ཡོད་རེད། ད་སྔོན་མ་ང་ཚོ་གི་ཟུར་པ་གི་ཚོགས་འདུ་ཚོགས་དེ་ཚོ་གི་ང་ཚོ་དཀའ་ངལ་མང་པོ་འཕྲད། ད་ངས་མཐའ་མ་དེ་ལ་ག་རེ་ཞུ་གི་ཡིན་ཟེར་ན། ངའི་སྐད་ཆ་དེ་ཁྱེད་རྣམ་པ་ཐུགས་ལ་བབས་གི་མ་རེད། ཁོ་རང་སྤྱི་འཐུས་རྒན་པ་ཅིག་རེད། ཤེས་ཀྱི་འདུག་དྲན་ཡོད་ཀྱི་རེད། ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་གཉིས་དཀའ་ངལ་ཉི་མ་དང་པོ་འཕྲད་དུས་ནས་ཐབས་ལམ་བཙལ་དགོས་རེད་ལབ་མཁན་དེ་ང་ཡིན། ཉི་མ་དེ་ནས་བཟུང་སྟེ་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་ག་གཅིག་ལ་ཚིག་མཐོ་དམའ་ཚིག་གཅིག་བཤད་མེད་ད། ཁ་བཙུམ་ནས་བསྡད་དང་ཁ་པ་ཀོག་ཏུ་བཙུམ་ནས་བསྡད་ཡོད། གཅིག་སྤྱི་ཚོགས་འདི་ལ་ཁོ་ཕན་བ་ལས་གནོད་ཆེ་ས་རེད་དྲན་ནས་བསྡད་ཡོད། དེ་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་ང་ཡག་པོ་ཡིན་ཁོ་ནག་པོ་རེད་འདུག་འདུག་གལ་མི་འདུག་དེ་ཡིན་དུས་ད་ང་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡག་གི་ནུས་པ་མི་འདུག་དང་པོ་ད་ཅི་གཅིག་གསུངས་སོང་། བོད་ནང་ནས་ཚུར་གདུང་སེམས་མཉམ་སྐྱེད་ཞུ་རོགས་བྱེད་ལ་མ་གཏོགས་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ཡག་གི་ནུས་པ་དངོས་གནས་ཡོད་མ་རེད། ག་རེ་བཤད་ན་མ་བཤད་ན་རྫིག་རྫིག་བཤད་མ་བཤད་གི་ཕན་ཐོགས་ཡོད་མ་རེད་དེ་ཞུ་ཡག་ཡིན། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་ལས་རིམ་རྣམས་ཡར་སོང་ན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་རྒན་པ་ཅིག་ཡིན་ཞེས་གསུངས་སོང་། ཁ་རྡོར་སྒོམ་བརྒྱབ་ནས་བསྡད་ཡིན། བསྡད་དགོས་རེད། བྱས་ཙང་མི་མང་པོ་ཅིག་གི་མིང་བཏོན་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་81ནང་ལ་ཡང་མིང་འབོད་བྱེད་ཆོག་གི་མ་རེད། འདི་རྒན་པ་འདི་ཤེས་དགོས་རེད། གཅིག་འདི་རེད། གཉིས་པ་འདི་ལ། ཉན་ཨ། གཉིས་པ་འདི་ལ། སྤྱི་འཐུས་འདི་ག་རེ་གསུངས་ཟེར་ན། ཁ་རྡོར་སྒོམ་བརྒྱབ་ནས་བསྡད་ཡིན་ཟེར། མ་བསྡད་རང་བསྡད་རེད། ཡིག་ཆ་ཨང་39ལ་བདའ་འདེད་བྱེད་ཡ་གང་ཡང་མི་འདུག་ཅེས་བྱས། བསྟོད་པའི་ནང་ལ་ཡིག་ཆ་ཁྱེར་བྱས་སྤྱི་འཐུས་རྒྱུན་ལས་སྤྲད་བྱས་ཐག་ཆོད་ནས་ཡོངས་གྲགས་གསལ་བསྒྲགས་བྱས་པ་རེད། མ་བསྡད་ན་ག་པར་འགྲོ་གི་ཡིན་པས། སྤྱི་འཐུས་རྒྱུན་ལས་འདུག་ཁྲིད་ཡིན་པ། སྤྱི་འཐུས་གཅིག་མ་གཏོགས་ངོ་ཚ་རྒྱག་མཁན་བྱུང་མ་སོང་ཨ། འདིའི་གི་ད་ལྟ་བར་དུ་དཀའ་ངལ་འཕྲད་པ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམས་ཡར་སོང་ན། དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ཀྱི་ར་བ་ནང་ལ་ཡོད་མི་ཚོགས་མི་དང་། ཨ་ནི། གྲོས་ཚོགས་ཀྱི་ར་བ་ནང་ལ་ཡོད་མཁན་དེ་ཚོ་མཚན་བོས་ན། ཚོགས་གཙོ་ལ་བཀའ་འཁྲོལ་ཞུ་དགོས་པ་རེད། གཞན་པ་གི་མཚན་བོས་ན་བཀའ་འཁྲོལ་ཞུ་དགོས་ལབ་ན་ག་བྲིས་ཡོད་མ་རེད། དུག་ལོག་དཀར་པོ་གོན་ན་ཕན་གང་ཐོགས་མ་སོང་། དེ་ནང་བཞིན་གྱི་ཨ་ནི་གནད་དོན་མང་པོ་ཅིག་ལ་དཀྲུག་ཤིང་མཐོ་ཤོས་རྒྱག་མཁན་དེ་ཨ་ནི་ཁོང་ཆགས་བསྡད་ཡོད་རེད། ད་དེ་འདྲ་རྐྱང་རྐྱང་བྱས་བསྡད་ན་ཕན་ཐོགས་ཡོད་མ་རེད་ཞུ་ཡ་ཡིན། ལགས། ད་ག་རེ། ལགས། ད་དེ་ཞུ་རོགས་གནང་། ལས་རིམ་རྣམ་གཞག་ཐོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་རང་གསུང་རོགས་གནང་། ལས་རིམ་རྣམ་གཞག་བསྟན་ག་ཟེར་དཀྲུག་ཤིང་ག་རེ་བརྒྱབ་སོང་། འདི་ནང་ལབ་དགོས་ཡོད། འདི་ལ་ཕར་ལན་རྒྱག་གི་ཡིན། རྒྱ་ཆེ་མི་མང་མདུན་ལ་ཡ་ཐེར་འདོན་རང་བྱས་ཡིན། མ་གཏོགས་ཅིག་གིས་རྒྱ་མིའི་སོ་པ་ཁྲིད་བྱས་ཡང་ཀ་ཏོ་ག་སོ་འགྲོ་མཁན་སུ་རེད། ཁྱོད་མིན་ན་སུ་རེད། ད་འདི་ངས་ལབ་ཤོག་འོ་ཡ་ཁོ་རེད། འདི་མ་རེད་ད་ཁོ། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གཞིས་ལུས་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྒེར་གྱི་དེ་འདྲ་གསུང་ཡ་ཡོད་ན་རྗེས་ནས་གསུངས་ན་འགྲིག་གི་རེད། ད་ལྟ་འདིའི་མཚམས་ལ་ལན་པོ་ཁྱོན་ནས་མི་འདུག་ཞུ། ལགས། འདི་ད་གིན་དེ་དྲན་སོང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ད་གོ་སྐབས་མཐའ་མ་ཡིན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་མིའི་སོ་པ་ཁྲིད་ནས་ཀ་ཏོ་གང་སར་འགྲོ་གི་རེད་གསུངས་སོང་། ཧ་ལས་ཡག་ཚབས་ཆེན་རེད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཁ་སང་གནས་ཚུལ་དེ་འདྲ་ཅིག་བཤད་ཀྱི་འདུག་གནས་ཚུལ་རྩ་བ་ཉིད་ནས་མེད་ཆོག་ཅེས་ལ་དེ་ཟེར་ནས། སུ་ཁྲིད་རེད། ག་དུས་ཁྲིད་རེད། ག་པར་ཁྲིད་རེད། ཁོང་ཆ་ཚང་མ་བཅར་ན་རྩ་བ་ཉིད་བསྡད་ཀྱི་མེད། ཁོ་རང་གི་དཀྲུག་ཤིང་རྒྱག་ཡ་ག་རེ་རྒྱག་རེད། གཞི་རིམ་མི་མང་འདི་ནས་ཡོང་ནས་རྒྱབ་ལོགས་ལ་བརྒྱུད་ལམ་ཁག་དེ་ཚོ་ལ་ང་ཚོས་ནས་ཡར་སྤྲད་བཞག་ཡོད། དེ་ནི་ག་རེ་བྱེད་མི་བྱེད་ཚོགས་གཙོ་རེད་ལ་དཀྲུག་ཤིང་དུས་བྱས་ནས་རྒྱབ་བསྡད་ཀྱི་འདུག་དེ་ཡིན་དུས་དཔལ་ལྡན་ཚོགས་གཙོ་མཆོག་དེ་རྒྱ་མིའི་སོ་པ་ཁྲིད་སོང་ལབ་ཡ་དེ་ཧ་ལས་ཡ་གི་ཚབས་ཆེན་ཡིན་ད། རྩ་བ་ཉིད་ནས་ང་རང་གིས་རྩ་བ་ཉིད་ནས་བསམ་བློ་ནང་ལ་མེད་པ་ཡོད་ལ་མེད་པ་ཅིག་འདི་འདི་འདྲ་བཤད་ཀྱི་འདུག་ད། ད་དེ། དེ་བདེ་སྲུང་བཀའ་བློན་མཆོག་གིས་ཁ་སང་སྐྱོན་འཛུགས་ཅིག་བྱེད་ཀྱི་འདུག་སྐད་ཆ་ཡོད་ཟིག་ད་མ་བཤད་རང་བཤད་རེད་བ། དེ་འདྲ་རྐྱང་རྐྱང་བཤད་ནས། དེ་འདྲ་རྐྱང་རྐྱང་ཉུང་དྲགས་བཟོ་གི་ཡོད་ར། མི་མང་མགོ་དེ་འདྲ་བྱས་ནས་བསྐོར་ཡོད་ར། དེ་ཚོ་གི་ཚབས་ཆེན་པོ་ཡིན་ད། རྒྱ་མི་སོ་པ་ཁྲིད་ལབ་ཡ་དེ། ད་དེ་ར་ངས་མ་ལོང་ལ་ད། འོ་དེ་གི་དཔལ་ལྡན་ཚོགས་གཙོ་དེ་ཁོང་སྐྱེ་དགོས་ཀྱི་མ་འདུག་ལའང་ད་དེ་མཚམས་བཞག་ར་ན། ད་དེ་འདྲ་མ་གནང་ན། ཤེས་ཏེ་ལའང་། ཤེས་ཏེ་ཟླ་བ་ཕལ་ཆེར་ལ་ཞུ་ནོར་ལ། ལའང་ད་དེ་ལས་རིམ་ང་ཚོ་ལས་རིམ་རང་འགྲོ་ཡ་ཡིན། ལས་རིམ་འགྲོ་ཡ་ཡིན། དཔལ་ལྡན་ཚོགས་གཙོ་དེ་ཚབས་ཆེན་པོ་རེད་བ། ལའང་། ད་དེ་ལས་རིམ་རང་འགྲོ་ཡ། ལས་རིམ་རང་འགྲོ་ཡ་ཡིན། ཤེས་ཏེ་ཟླ་བ་ཕལ་ཆེར་ལ་ད་གསུང་རོགས་གནང་། དེ་ཞུ་ནོར་ལ། ད་ཤེས་ཏེ་རྒན་པ་རྣམ་པ་དེ་དགོངས་པ་བཞེས་ན་ཡག་པོ་འདུག་ད་དེ་གྲོས་ཚོགས་ཀྱི་ར་བ་ནང་ལ་ད་གིན་གོང་དུ་ཞུས་པ་ཡིན་པ། ལའང་། ད་དེ་ནས་གཤམ་དེ་མར་འགྲོ་ཡ་ཡིན། ཤེས་ཏེ་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྒྱ་མི་སོ་པ་སུ་ཁྲིད་རེད། ག་དུས་ཁྲིད་རེད། ཟླ་གྲངས་ཚེས་གྲངས་དེ་མ་ཤེས་ན་རྩ་བ་ཉིད་ནས་འགྲིག་གི་མེད། དེ་ཚབས་ཆུང་ཆུང་མ་རེད་ཨ་ལ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་རོགས་གནང་། སྲིད་སྐྱོང་གསུང་རོགས་བྱེད། བདེ་སྲུང་བཀའ་བློན་ཆེན་མོ་དང་བདེ་སྲུང་བཀའ་བློན་གྱིས་གསུང་རོགས་བྱེད་མ་གཏོགས་ཀྱི་དེ་རྩ་བ་ཉིད་ནས་ཁོ་དེ་ག་སྐྱོན་འཛུགས་བྱེད་ལས་སླ་པོ་མ་རེད་ད་ལ། ལའང་ད་དེ་སོ་སོ་ཁུངས་སྐྱེལ་བྱེད་དགོས་ན་ཁུངས་སྐྱེལ་གནང་རོགས་གནང་། ལའང་། ལའང་ད་དེ་འདྲ་མ་གནང་ན་ཅི་ལང་དེ་དེ། ལའང་། ད་སུ་འབྲེལ་བ་ཆགས་ཀྱི་འདུག་ན་ཁོ་རང་དེ་འབྲེལ་བ་ཆགས་ས་དེ་ལ་ཁུངས་སྐྱེལ་རོགས་གནང་ནི། ལའང་། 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 ཤེས་ཏེ་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་གསུང་རོགས་གནང་། ལའང་། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དུས་ཚོད་དུས་ཚོད་ལ་ནི་བགྲོ་གླེང་གནང་གི་ཡོད་རེད། ད་འདི་དུས་ཚོད་འདི་2008ནས་བཟུང་སྟེ་ད་བོད་ནང་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བཟུང་སྟེ་ད་ད་ལྟ་བར་དུ་ལོ་15གི་རིང་ལ་བསྣམས་ཕེབས་པ་ཅིག་རེད། ཁོ་རང་གི་ནང་དོན་གྱི་ཆ་ནས་ཡིན་པ་ཡིན་ན་ཡང་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་དེ་ཞུ་གི་ཡོད་རེད། ང་རང་མཚོན་པ་ཡིན་ན་འདི་ལ་སྔོན་མ་ནས་སྤྱིར་བཏང་གི་འདི་ལ་ཆ་ཤས་ལེན་ཡག་གི་སྤོབས་པ་དང་ཡང་ན་འདི་གལ་ཆེན་པོ་ཞེ་པོ་དང་། དེ་དོན་དག་ག་ཚོད་ཅིག་གནས་ཀྱི་ཡོད་མེད་དེ་སོ་སོ་གི་བཤད་མ་ཤེས་པ་ཅིག་དང་། བཀུར་འོས་སྤྱི་འཐུས། འདུག་སྔོན་མ་ཅིག་བཤད། གཉིས་ཀྱི་བར་ལ་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་སླེབས་པ་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་གང་ཤེས་ཀྱི་ཡོད་པ་གི་གནས་སྟངས་གཅིག་སྙན་སེང་མ་ཞུས་པ་ཡིན་ན་འགྲིག་མ་སོང་བསམ་བྱས་ནས་ང་ཚོ་དེ་ཡིན་ཙང་ངས་གོ་སྐབས་གཅིག་དེ་ལེན་དགོས་ཡ་བྱུང་། གོང་དུ་བཀུར་འོས་སྤྱི་འཐུས་ཤིག་གིས་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ལ་ད་ལྟ་རྒྱ་ནག་ད་ངས་ཚིག་ཇི་མ་ཇི་བཞིན་བཀུར་འོས་སྤྱི་འཐུས་ག་འདྲས་གསུངས་ཡོད་མེད་དེ་དྲན་གྱི་མི་འདུག་ད་གང་ལྟར་རྒྱ་མི་གི་མཉམ་དུ་ལ་སོ་པ་ལས་ཁུངས་སོ་པ་མཉམ་དུ་ལ་འབྲེལ་བ་བྱུང་ཡོད་པ་དང་དེ་འདྲས་ཅིག་བཀའ་གནང་སོང་། ད་ཁོང་བཀུར་འོས་སྤྱི་འཐུས་ཀྱིས་ཚིག་ག་འདྲས་བེད་སྤྱོད་བཏང་ཡོད་མེད་ལ་མ་ལྟོས་པའི་ང་ཚོའི་ཐོག་ནས་མར་གསལ་པོ་ཞིག་ཞུ་ཡ་ག་རེ་ཡིན་ལབ་ན། བདེ་སྲུང་ལས་ཁུངས་ནང་ལ་གནས་ཚུལ་ད་སྤྱིར་བཏང་ང་ཚོ་དུས་རྒྱུན་དུ་ནས་དོ་སྣང་སྤྱི་ཡོངས་ལ་གང་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་ལས་འགན་ཆགས་བསྡད་ཀྱི་ཡོད་ལ་བྱེད་བསྡད་ཀྱི་ཡོད་རེད། མང་པོ་ཅིག་ལས་ཀ་ཞུ་ས་ཁེལ་ཡོད་མ་རེད་ལ་ཞུ་ན་བདེ་བ་ཁེལ་ཡོད་མ་རེད། ཡིན་ནའི་དེ་འདྲས་ཅིག་གི་ནང་ནས་ང་ཚོ་གི་ནས་གནས་ཚུལ་ག་རེ་ཐོན་པ་རེད་ལབ་ན། ཨ་ནི་བཀུར་འོས་སྤྱི་འཐུས་དང་ཨ་ནི་ཀལ་ཀ་ཏ་ལ་ཡོད་པའི་གི་རྒྱ་མིའི་གཞུང་ཚབ་ཀྱི་ཨ་ནི་མི་སྣ་ཅན་སུ་མི་ཟེར་མཁན་ཅིག་ཨ་ནི་ས་ལུ་ག་ར་ལ་མཇལ་འཕྲད་གནང་བཞག་ལབ་ཡ་ཅིག་གནས་ཚུལ་དེ་བརྒྱུད་རིམ་ཁག་ཁ་ཤས་ཅིག་ནང་ནས་ང་ཚོ་ལ་གནས་ཚུལ་དེ་བྱུང་བ་རེད། གནས་ཚུལ་དེ་བྱུང་ནས་གནས་ཚུལ་དེ་གལ་ཆེན་པོ་ཅིག་དང་ཚབས་ཆེན་པོ་ཅིག་ལ་ང་ཚོ་ངོས་འཛིན་ཞུས་པ་རེད། ཞུས་བྱས་ནས་ད་དེ་གསལ་པོ་ཡོང་ཐབས་དང་། ཨ་ནི་གང་ཅི་བཀུར་འོས་སྤྱི་འཐུས་རྡ་རམ་ས་ལ་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ང་ཚོ་མི་དང་མི་ཐུག་ནས་བཀའ་མོལ་ཅིག་ཞུ་ན་བྱས་རྗེས་ང་ཚོ་དེ་འདྲའི་ཅིག་གི་སྒང་ལ་ ཐག་གཅོད་བྱུང་། དེ་ཡིན་ཙང་ཁྱེད་གཉིས་ཀ་བཀུར་འོས་སྤྱི་འཐུས་ལམ་ཁ་ཁ་ནས་ང་ཚོ་གྲོས་ཚོགས་ཀྱི་སྒོ་དེ་རྩ་དེ་ལ་མཇལ་བྱུང་། མཇལ་བའི་སྐབས་དེ་ལ་ཨ་ནི་དེ་གི་དེ་ནས་ཞུས་པ་ནང་བཞིན་རེད། ངས་ཨོ་ཁྱེད་རང་རྒྱ་མི་གཞུང་ཚབ་ཀྱི་མི་དང་ཐུག་འཕྲད་གནང་ཡོད་ས་རེད། དེ་ཐུག་འཕྲད་གནང་མེད་ཟེར་ནས་བཀའ་གནང་གི་འདུག་ད་གང་ལྟར་ང་ཚོ་ཅིག་དྲུང་ཆེ་དང་ང་གཉིས་གཉིས་ཀ་མཉམ་དུ་བྱས་ནས་ཨ་ནི་ཁོང་ང་ཚོ་ཅིག་མཇལ་འདོད་ཡོད་ཟེར་ནས་ཞུས་པ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཡིན་དང་ཡིན། ཨ་ནི་དུས་ཚོད་ག་དུས་ཡིན་ནའི་གི་ཚུར་ལབ་ཤོག་ཨ། ཡིན་དང་ཡིན་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་གནས་སྟངས་འདྲ་བོ་ཅིག་འདི་རེད། དེ་ཡིན་ཙང་ད་དེ་ག་དེ་གང་ནས།